རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2151བོད་ཟླ་3པའི་ཚེས་15དང་། ཕྱི་ལོ་2024ཟླ་བ་4པའི་ཚེས་23། རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བོད་ཀྱི་ཟློས་གར་ཚོགས་པས་གཙོས་གཞན་ལྷ་ཚོགས་ཁག་12མཉམ་ཞུགས་ཀྱིས་ཉིན་གྲངས་13རིང་གཟིགས་འབུལ་གནང་སྟེ་ཁ་སང་ནས་མཇུག་སྒྲིལ་གནང་ཡོད་པ་རེད། ཞོ་སྟོན་ཉིན་མཐའ་མ་ཕྱི་ཟླ་4པའི་ཚེས་22ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་བསྩལ་གནང་རྗེས། ཉིན་དེ་གའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་རྨེ་རུ་དཔུང་བཟང་གི་གཞུང་རྒྱལ་སྲས་དད་པ་ལྡན་པའི་འཁྲབ་གཞུང་གཟིགས་འབུལ་དང་སྦྲགས་ནས། འདི་ལོའི་ཞོ་སྟོན་ཐེངས་27པ་མཇུག་སྒྲིལ་གནང་ཡོད་ཅིང་། མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། སྤྱིར་བོད་ཀྱི་རིག་གཞུང་སྤྱི་དང་། དམིགས་བསལ་བོད་ཀྱི་སྲོལ་རྒྱུན་རིག་གནས་ལྷ་མོའི་འཁྲབ་གཞུང་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་གཟིགས་པ་ཆེན་པོ་དང་གཙིགས་ཆེན་དུ་དགོངས་བཞིན་ཡོད་ལ། མགོན་པོ་གང་ཉིད་ཀྱི་དགོངས་བཞེད་ལྟར། བོད་མིའི་སྒྲིག་འཛུགས་ཀྱིས་ཀྱང་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་བར་འབད་བརྩོན་གནང་མུས་ཐོག་ཞོ་སྟོན་གོ་སྒྲིག་སྔ་ཕྱི་མང་པོར་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཕྱག་རོགས་མཐུན་འགྱུར་ཡང་ཇི་དགོས་སྒྲུབ་བཞིན་ཡོད་པ་གསུངས་གནང་སོང་ལ། འདི་ལྟ་བུའི་ཐུན་མོང་མ་ཡིན་པའི་ལྷ་མོའི་རིག་གཞུང་འདི་དག་ལ་མི་ཚང་མས་ཐུགས་སྣང་གནང་དགོས་པ་དང་། དེ་བཞིན་སློབ་གྲྭ་ཁག་ནས་ཀྱང་ཐུགས་སྣང་དགོས་པའི་གཞེན་སྐུལ་ཡང་གནང་སོང་། རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་ཞེས་པ་ཞིག་རྒྱ་གར་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་དུ་ཚོགས་གནང་ཡོད་པ་རེད་འདུག། སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཉམས་ཞིབ་པ་དང་གྲྭ་བཙུན། སློབ་གཉེར་བ་བཅས་ཁྱོན་མི་གྲངས་150ལྷག་མཉམ་ཞུགས་ཐོག་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ཐོག་བོན་པོའི་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་མང་པོ་ཞིག་ད་ལྟའི་ཆར་དགུང་ལོ་བགྲེས་པོ་ཆགས་ཀྱི་ཡོད་སྟབས། མ་འོངས་པར་གཞོན་སྐྱེས་ཉམས་ཞིབ་པ་གང་མང་སྐྱེད་སྲིང་བྱ་དགོས་པ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པར་བརྟེན། ང་ཚོ་ཕན་ཚུན་དབར་འབྲེལ་ལམ་ཡག་པོ་ཡོང་བའི་ཆེད་དུ་བགྲོ་གླེང་འདི་སྐོང་ཚོགས་བྱས་ཡོད་པ་སོགས་ཀྱི་སྐོར་བཀའ་སློབ་སྩལ་གནང་མཛད་འདུག། གཞི་རྩའི་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་ཚོགས་འདུའི་ནང་ཕྱི་རྒྱལ་ཁག་དང་རྒྱ་གར་ནས་ཕེབས་པའི་ཉམས་ཞིབ་པ་20ལྷག་གིས་བོད་ཀྱི་དུར་རྫས་མཚོན་དོན་སྐོར་དང་། བོན་གྱི་སྨིན་དྲུག་སོགས་ཀྱི་སྐོར་བརྗོད་གཞི་མི་འདྲ་བ་ཁག་12ཀྱི་ཐོག་ཉིན་གྲངས་གཉིས་ཀྱི་རིང་གཏམ་བཤད་དང་བགྲོ་གླེང་སོགས་གནང་ཡོད་པ་རེད་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་ནས་ཁ་སང་སའི་གོ་ལའི་ཉིན་མོར་ཨ་རིའི་ནང་ཨ་སྒོར་ཐེར་འབུམ་7གྱི་ཉི་གློག་འཛུགས་སྐྲུན་གྱི་ལས་འཆར་ཞིག་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ལོ་ལྟར་སྤྱི་ཟླ་4པའི་ཚེས་22དེ་བཞིན་འཛམ་གླིང་སའི་གོ་ལའི་ཉིན་མོར་སྲུང་བརྩི་བྱེད་ཀྱི་ཡོད་པ་ལྟར། ཉིན་མོ་དེ་ད་ལྟའི་ཆར་འཛམ་གླིང་ཐོག་འབྱུང་བཞིན་པའི་ཁོར་ཡུག་འབག་བཙོག་གི་རྐྱེན་པས་ཕྱིའི་སྣོད་ཀྱི་འཇིག་རྟེན་ལ་གནོད་སྐྱོན་ཇི་ལྟར་བྱུང་གི་ཡོད་པ་དང་། དེར་གདོང་ལེན་ཇི་ལྟར་བྱེད་དགོས་མིན་སོགས་གཞུང་སྒེར་གཉིས་ཀྱི་ཁོར་ཡུག་དང་འབྲེལ་བའི་ལས་འཆར་དང་སྙན་ཐོ་སོགས་འདོན་སྤེལ་གནང་བཞིན་ཡོད་པ་ལྟར། ཁ་སང་རེས་གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་སྒོར་ཐེར་འབུམ་7གྱི་ཉི་གློག་འཛུགས་སྐྲུན་གྱི་ལས་འཆར་ཞིག་Prince William Forest Park ཞེས་པའི་ནང་དུ་གསལ་བསྒྲགས་གནང་ཡོད་པ་རེད། ལས་གཞི་དེའི་ཁོངས་སུ་ཞུགས་མཁན་ནི་ཚོགས་སྒེར་60ལྷག་ཡོད་པ་དང་། ལས་འཆར་དེས་ཨ་རིའི་ནང་ཀར་བོན་ཌའི་ཨོག་སའིཌ་ཊོན་ས་ཡ་30ལྷག་ཉུང་དུ་གཏོང་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་རིའི་ནང་གཞོན་སྐྱེས་འོས་འཕེན་པ་མང་པོ་ཞིག་གིས་སྲིད་འཛིན་བྷའི་ཌེན་གྱི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་དེ་དག་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། སྔ་ལོ་ཡང་ཁོང་གིས་སའི་གོ་ལའི་ཉིན་མོར་ཁོར་ཡུག་དྲང་བདེན་གྱི་ཁྲིམས་འཆར་ལ་མཚན་རྟགས་བཀོད་ཡོད་པ་རེད། འདས་ལོའི་ནང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྙན་ཐོ་ཞིག་ཨ་མི་རི་ཀ་གཞུང་རང་གིས་བཏོན་གནང་ཡོད་པ་རེད། དེ་ཡང་སྙན་ཐོའི་ནང་རྒྱལ་ཁབ་དང་ཡུལ་ལུང་ཁག་200ཙམ་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་སྟོན་གནང་ཡོད་པའི་ཁྲོད་ནས། རྒྱ་ནག་ཁོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ཐད་ལ་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་ཀྱི་གནས་ཚུལ་ཟུར་འདོན་བྱས་ཡོད་པ་རེད་འདུག་ལ། དེ་ཡང་ཕྱིས་སུ་བོད་ནང་དུ་ཁྲིམས་འགལ་བཀག་ཉར་དང་གར་སོང་ཆ་མེད་ཀྱི་གནས་ཚུལ་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། དེ་བཞིན་འཛིན་བཟུང་བྱས་པའི་བཙོན་པར་མནར་གཅོད་ཚད་མེད་གཏོང་གི་ཡོད་པའི་སྐོར། ཡང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དེ་དང་ཕྱོགས་མཚུངས། བོད་ནང་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། དྲ་རྒྱའི་རང་དབང་། འདུ་འཛོམས་རང་དབང་། འགུལ་སྐྱོད་རང་དབང་སོགས་ཀྱི་ཐད་ལ་རྒྱ་ནག་གཞུང་གིས་རྡོག་རོལ་གཏོང་བཞིན་ཡོད་པ་སོགས་སྙན་ཐོ་ནང་འཁོད་ཡོད་འདུག། དེ་ཡང་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ལོ་འཁོར་སྙན་ཐོ་འདོན་སྤེལ་གནང་སྐབས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་སྙན་ཐོ་དེ་ནི། ཨ་རིའི་གཞུང་གིས་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་རྒྱལ་སྤྱིའི་ཁྲིམས་ལུགས་ལྟར་གདོང་ལེན་བྱེད་རྒྱུ་ཡིན་པ་ནན་བརྗོད་གནང་སོང་། རྡ་ཤོད་ས་གནས་གཞུང་གི་སྨན་ཁང་ཛོ་ནལ་གྱི་མཐུན་འགྱུར་འོག་བདེ་ལེགས་སྨན་ཁང་དུ་རང་རིགས་བོད་མི་གཙོས་ས་གནས་ཡུལ་མི་དང་བཅས་པར་རིན་མེད་ཀྲི་བིའི་ནད་ཀྱི་སྔོན་འགོག་སྨན་ཁབ་རྒྱག་བཞིན་ཡོད་པ་རེད། ཉེ་ལམ་ནས་རྒྱ་གར་གཞུང་ནས་རྒྱ་གར་གྱི་ས་ཁུལ་ཁག་ཏུ་དམིགས་བསལ་དགོས་ངེས་ཅན་གྱི་གང་ཟག་ལོ་ན་བགྲེས་གྲས་དང་། ཀྲི་བིའི་ནད་པ་རྙིང་པ་སོགས་ལ་བསྐྱར་དུ་སྔོན་ཁབ་དེ་རྒྱག་བཞིན་ཡོད་པ་དང་། འདི་ག་བདེ་ལེགས་སྨན་ཁང་དུའང་རྡ་ཤོད་ས་གནས་གཞུང་གི་སྨན་ཁང་ཛོ་ནལ་ནས་མཐུན་འགྱུར་འོག་དེ་རིང་ནས་འགོ་འཛུགས་ཀྱིས་ལོ་ན་18བརྒལ་བའི་ཀྲི་བིའི་ནད་པ་རྙིང་པའམ། ཡང་ན་ཀྲི་བིའི་སྨན་བསྟེན་མཚམས་བཞག་ནས་ཟླ་བ་1ལྷག་ཕྱིན་པའི་རིགས་དང་། ཀྲི་བིའི་ནད་པ་དང་འབྲེལ་འདྲིས་བྱུང་བའི་རིགས། ལུས་ཟུངས་ཞན་པའི་རིགས། རྒྱུན་དུ་ཐ་མག་འཐེན་མཁན་གྱི་རིགས། དགུང་ལོ་60བརྒལ་བའི་བགྲེས་སོང་རིགས། གཅིན་སྙིའི་ནད་པའི་རིགས་བཅས་ལ་རྒྱག་བཞིན་ཡོད་པ་རེད་འདུག་ལ། འབྲེལ་ཡོད་ལ་བཅར་འདྲི་ཞུས་པ་ལྟར་ན། གོང་སྨོས་ཀྱི་སྡེ་ཚན་དེ་དག་ཁོངས་སུ་གཏོགས་པའི་འབྲེལ་ཡོད་ཡོངས་ནས་སྔོན་འགོག་ལས་རིམ་འདིའི་ནང་དམིགས་བསལ་ཐུགས་ཁུར་བཞེས་ཏེ་ཆ་ཤས་ལེན་དགོས་པའི་འབོད་སྐུལ་གནང་བཞིན་འདུག་ལ། དེ་རིང་ཕྱི་ཚེས་23དང་སང་ཉིན་24ཉིན་སྔོན་འགོག་ཁབ་རྒྱག་གི་ཡོད་རུང་། དེ་རྗེས་ནས་ས་གནས་སྨན་ཁང་གི་ལས་བབ་ལ་ལྟོས་ནས་གཉེར་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།